ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་ཆོས་ཚིགས་བཅད་180། 180་ནང་འགྲོ་བསྡད་ཡོད་རེད། ད་དེའི་ཁ་ཐུག་ག་རེ་ཞུས་བསྡད་ཡོད་ལབ་ན། ང་ཚོ་ད་བདེན་པ་བཞི་སོ་སོ་ནས་མར་ངོ་སྤྲོད་གནང་ཡ་ཅིག་བདེན་པ་བཞི་སོ་སོ་ནས་ངོ་སྤྲོད་དང་བདེན་པ་བཞི་རིགས་པའི་ཐོག་ནས་སྒྲུབ་ཡ་ཅིག་ད་བྱས་ཙང་ད་ང་ཚོ་བདེན་བཞི། ད་བདེན་བཞི་རིགས་པའི་ཐོག་ནས་སྒྲུབ་ཡག་གི་གཞུང་ཡག་ཤོས་འདྲ་བོ་ད་འདི་ཆགས་བསྡད་འདུག་ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདི་ཆགས་ཀྱི་འདུག་བདེན་བཞི་རིགས་པའི་ཐོག་ནས་སྒྲུབ་ཡག་ཅིག་རེད་བ། སྤྱིར་བཏང་ང་ཚོས་བདེན་བཞི་ཕར་ཕྱིན་གཞུང་ནང་བཤད་ཀྱི་ཡོད་རེད་བ། ཕར་ཕྱིན་གཞུང་ནང་ལོགས་ལ། བསྟན་བཅོས་མངོན་རྟོགས་རྒྱན་ཕར་ཕྱིན་གཞུང་ནང་ལོགས་ལ་ཡ་ད་སྐབས་དང་པོ་ནང་ལོགས་ལ་ཡ། གྲུབ་དང་བདེན་པ་རྣམས་དང་ནི་ཞེས་པའི་སྐབས་སུ་ད་བདེན་པ། དམིགས་ཡུལ་བདེན་པ་བཞི་ལ་སྟོན་པའི་གདམས་ངག་ཟེར་གདམས་ངག་ཁ་ཐུག་ལ་བཤད་ཡོང་གི་འདུག་ད་དེ་ཡིན་དུས་འདི་ནས་མར་བྱས་ནས་རིགས་པའི་ཐོག་ནས་བསྟན་པའི་བྱས་ཤིང་འཇུག་རིགས་པའི་ཐོག་ནས་སྒྲུབ་བྱེད་བཀོད་ཤིང་འཇུག་དེ་ད་ཡག་ཤོས་འདྲ་བོ་དེ་ཚད་མ་རྣམ་འགྲེལ་གཞུང་དེ་ཆགས་ཀྱི་འདུག་བ། རྣམ་འགྲེལ་ལེའུ་གཉིས་པ་དེ་ཆགས་ཀྱི་འདུག་བ། ད་དེ་ཡིན་དུས་རྣམ་འགྲེལ་ལེའུ་གཉིས་པ་ཁ་སང་ཞུས་པ་ནང་བཞིན་བྱས་ནས་བདེན་པ་བཞི་ངོ་སྤྲོད་བྱས་ཡོང་དུས་ག་ལ་བདེན་པ་བཞི་དེ་སྟོན་མཛད་པ་ཟེར། བདེན་པ་བཞི་དེ་ནང་ལ་བདེན་པ་དང་པོ་དེ་སྡུག་བསྔལ་བདེན་པ་ཟེར་གྱི་རེད། ད་སྡུག་བསྔལ་བདེན་པ་འདི་ལ་ཡང་ཁྱད་ཆོས་བཞི་བཤད་ཡོང་དུས་ག་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཟེར། རེད་བ། ད་སུས་སྡུག་བསྔལ་བདེན་པ་རེད་ལབ་པས་ན། ད་སྐབས་སུ་བབ་པ་སྤྱིར་བཏང་ད་སྡུག་བསྔལ་བདེན་པ་རྣམ་གྲངས་མང་པོ་ཞིག་ཡོད་རེད་ཅེས། ཡིན་ན་ཡང་སྐབས་སུ་བབ་པ་རྒྱུད་ཀྱིས་བསྡུས་པའི་གི་ཕུང་པོ་དེ་བཞག་གི་ཡོད་རེད་བ། ཉེ་བར་ལེན་པའི་ཕུང་པོ་དེ་རེད་བ། དེ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་ག་རེ་ཟེར་བ་རེད། ཕྱི་ལོགས་ཀྱི་སྡུག་བསྔལ་བདེན་པ་ཅིག་ངོ་སྤྲོད་གནང་བྱས་ནས་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་སྒྲུབ་ཀྱི་ཡོད་མ་རེད། དེ་ཡིན་དུས་བཅོམ་ལྡན་ད་ཚད་མ་རྣམ་འགྲེལ་ཁོ་རང་ནང་ལ་འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་འགོག་པ་གསུངས་པ་ཡིན་གསུངས་པ་ཞིག་ད་བཅོམ་ལྡན་འདས་ཀྱིས། འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ལེན་པའི་ཕུང་པོ་འདི་ལ་དགོངས་ནས། དེ་ནས་དེ་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བདེན་ཡིན་པ་དང་སྡུག་བསྔལ་བདེན་པ་ཡིན་པ། དེའི་ཁྱད་ཆོས་འདྲ་བོ་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཡིན་པ་དེ་ད་དེ་གསུངས་པ་རེད་གསུངས་པ་རེད་བ། དེ་ཡིན་དུས་ད་ཁ་སང་སྡུག་བསྔལ་བདེན་པའི་ཁྱད་ཆོས་འདི་འགྲོ་རེད། ཉེ་བར་ལེན་པའི་ཕུང་པོ་དེ་མི་རྟག་པ་ཡིན་པ་སྒྲུབ་ཡ་གཅིག་བྱས། ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བ་ཡིན་པ་སྒྲུབ་ཡ་བྱས། ཉེ་བར་ལེན་པའི་ཕུང་པོ་དེ་སྟོང་པ་ཡིན་པ་སྒྲུབ་ཡ་བྱས། ཉེ་བར་ལེན་པའི་ཕུང་པོ་དེ་བདག་མེད་པ་སྒྲུབ་པ། བདག་མེད་པ་སྒྲུབ་ཡ་དེ་འགྲོ་རེད། ད་དེ་འདྲ་བའི་སྡུག་བསྔལ་བདེན་པ་ཟེར་ཡ་དེ་རྒྱུ་མེད་པ་ལས་བྱུང་བ་མ་རེད། ད་རྒྱུ་བཤད་དགོས་རེད་བ། ད་རྒྱུ་ཡིན་དུས་རྒྱུ་ཀུན་འབྱུང་བདེན་པ། ད་ང་ཚོ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་དེ་ནས་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་གྱི་འདུག་ད་སྡུག་བསྔལ་གྱི་རྣམ་གཞག་དེ་རེད། དེ་ནས་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་གྱི་འདུག་ད་སྡུག་བསྔལ་བདེན་པ་དེ་ཡག་པོ་ཅིག་མགོ་ཚོས་པས་ན། སྡུག་བསྔལ་གྱི་རྣམ་གཞག་དེ་ཡག་པོ་ཅིག་མགོ་ཚོས་པས་ན་ད་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཡིན་པ་དཔྱད་པ་བྱེད་དགོས་རེད་བ། སྡུག་བསྔལ་དེ་ཧ་གོ་ཚར་རེད། ད་སྡུག་བསྔལ་ཧ་གོ་ཚར་སོང་ན་སྡུག་བསྔལ་རྒྱུ་དེ་ཡག་པོ་ཅིག་མགོ་ཚོས་དགོས་ཀྱི་ཡོད་རེད་བ། འོ་ད་དེ་ཡག་པོ་ཅིག་མགོ་ཚོས་པ་བྱེད་དགོས་དུས་ད་སྡུག་བསྔལ་རྒྱུ་དེ་སྡུག་བསྔལ་རྒྱུ་དེ་རྩད་བཅད། དེ་ནས་སྡུག་བསྔལ་རྒྱུ་དེ་སྤང་དགོས་གསུངས་རེད་བ། ཀུན་འབྱུང་སྤང་བར་བྱ་གསུངས་འདུག་རེད་བ། སྡུག་བསྔལ་རྒྱུ་དེ་དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ཏེ་སྡུག་བསྔལ་ཤེས་དགོས་ཀྱི་རེད་གསུངས་རེད་བ། སྡུག་བསྔལ་ཤེས་ཚར་བའི་རྗེས་ལ་དེ་ནས་ཀུན་འབྱུང་སྤང་བར་བྱ་ཟེར་ནས་བྱ་བ་བྱས་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་དེའི་ཁ་ཐུག་དེ་ལ་ཡ། རྒྱལ་བ་བྱམས་པ་མགོན་པོ་གི་གསུང་ནང་ལོགས་ལ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་ཟེར་དཔེ་བཤད་ཡོང་རེད་བ། ནད་ཤེས་དགོས་འདུག་དང་པོ། ང་ཚོ་ད་ལུས་ལ་ན་ཚ་ཡོད་ན་ཡང་ན་ཚ་དེ་ངོ་བོ་ཡག་པོ་ཞིག་མ་ཤེས་པ་ཡིན་ན་སྨན་དེ་ཡག་པོ་བཏང་ཐུབ་ཀྱི་མི་འདུག་རེད་བ། ན་གི་འདུག་ཚ་གི་འདུག་ལབ། ཚ་བ་དེ་དང་ན་བ་དེ་ག་རེའི་ན་ཚ་ཡིན་པ་དང་ག་རེའི་ཁྲོད་ནས་བྱུང་བ་ཡིན་པ་དེ་ཧ་མ་གོ་དུས་སྨན་བཏང་མ་ཤེས་པ་རེད་བ། སྨན་བཏང་མ་ཤེས་ན་ན་ཚ་དྲག་ཡ་མི་འདུག་དང་པོ་ནད་ཤེས་པ་དེ་བྱས་ཏེ་དཔེ་གལ་ཆེན་པོ་རེད་དོ། སྨན་པ་སོགས་ཀྱིས་ནད་ཤེས་པ་དེ་གལ་ཆེན་པོ་རེད་དོ། དེ་ཡིན་དུས་དང་པོ་དེ་ནད་ཤེས་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་དང་པོ་འབྲས་བུ་དེ་ཤེས་ཀྱི་ཡོད་རེད། མི་འདོད་པ་དེ་ཤེས་ཀྱི་ཡོད་རེད་བ། མི་འདོད་པ་དེ་ཤེས་ཡིན་དུས་ག་ལ་ད་མི་འདོད་པ་ལས་བྲལ་དགོས་ཀྱི་ཡོད་ན་དེ་རྒྱུ་དེ་མ་འཕྲད་པ་ཡིན་ན་ད་མི་འདོད་པ་དེ་བྲལ་ཐབས་ཁོ་རང་མི་འདུག་བ། དེ་ཡིན་དུས་ད་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ་གསུངས་རེད་བ། ད་ནད་ཀྱི་རྒྱུ་ག་རེ་རེད། ཨ་ལས་ནད་ཀྱི་ངོ་བོ་ག་རེ་རེད། དེ་ཡག་པོ་ཤེས། ནད་ཀྱི་ངོ་བོ་དེ་ཤེས་ནས་དེ་ནད་དེ་འབྱུང་སའི་གི་ཕྱི་གི་ད་ཟས་སྤྱོད་རྐྱེན་ག་རེ་རེད་འདུག་དེ་ཧ་གོ་བ་བྱས། ཧ་གོ་ནས་དེ་སྤངས་པས་ན་དེ་ནི་ན་ཚ་ན་གི་ཡོད་མ་རེད་བ། ནད་དེ་ཅིག་དྲག་པ་དང་སངས་འགྲོ་ཡ་བྱུང་དོ། དང་པོ་ནད་ངོ་མ་ཤེས་པ་བྱས། ནད་ངོ་མ་ཤེས་དུས་ནད་དེ་རྒྱུ་གང་ཡིན་པ་ཧ་མ་གོ་བ་བྱས། དེ་ནས་སྨན་ག་རེ་ཟ་བས་ནས་ཕན་གི་མ་རེད་བ། དེ་ནང་བཞིན་བྱས་ན་ཨ་ཙི་ང་རང་ཚོ་སྡུག་བསྔལ་གྱི་རྣམ་གཞག་དེ་ཧ་མ་གོ་བ་བྱས། དེ་ནས་སྡུག་བསྔལ་གྱི་རྒྱུ་དེ་རྣམ་གཞག་དེ་ཧ་མ་གོ་དུས་སྡུག་བསྔལ་གྱི་རྒྱུ་དེ་སྤང་ཤེས་ཀྱི་མ་རེད། དེ་ནས་སྡུག་བསྔལ་ཟམ་མ་ཆད་པ་ཡོང་བསྡད་ཡ་དེ་མི་ཤེས་པའི་དབང་གིས་ཡོང་གི་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་དང་པོ་བདེན་བཞི་ངོ་སྤྲོད་གནང་ཡོང་དུས་ཤེས་ཡག་གི་ཆེད་དུ་ངོ་སྤྲོད་གནང་ཡོད། དང་པོ་དེ་བདེན་པ་དང་པོ་དེ་བདེན་པ་དང་པོ་དེ་ཤེས་ཡག་ཆེད་དུ་ངོ་སྤྲོད་གནང་། གཉིས་པ་དེ་བྱེད་དགོས་ཡག་ཅིག་རེད་བ། གསུང་གི་ཡོད་རེད་བ། དེ་བདེན་པ་གསུམ་གསུངས་ཡོད་རེད་བ། འོ་ད་དེ་རེད། དེ་འདྲའི་ཅིག་ད་འཕྲོས་བཤད་དེ་རེད། ད་དེ་ཡིན་དུས་ག་ལ་ད་སྡུག་བསྔལ་བདེན་པ་ཟེར་ཉེ་བར་ལེན་པའི་ཕུང་པོ་ཁོ་རང་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་གྲུབ་ནས་ད་དེ་གི་རྒྱུ་དེ་ལ་ཡང་ཀུན་འབྱུང་བདེན་པ་ཟེར་གྱི་རེད། ད་ཀུན་འབྱུང་བདེན་པ་ཞུ་བ་ལབ་ཡོད་ན་ད་ང་ཚོ་གཙོ་བོ་དེ་འདོད་ཆགས་དེ་རེད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་དུས་རྩ་བའི་གི་འདོད་ཆགས་ཀྱིས་སྐྱེ་ཡོང་གི་རེད། ད་ཉོན་མོངས་མང་པོ་ཅིག་འདོད་ཆགས་ཀྱིས་སྐྱེ་ཡོང་གི་འདུག་བ། དེ་ཡིན་དུས་འདོད་ཆགས་ལ་བརྟེན་ནས་དེ་ནས་དཔེར་ན་སྲིད་པ་འཁོར་བ་ཉིང་མཚམས་སྦྱར་ཡག་གང་ག་ལ་འདོད་ཆགས་ཀྱིས་བྱས་ཡོང་གི་འདུག་བ། འདོད་ཆགས་ཀྱིས་མཚམས་སྦྱར་ཡོང་གི་འདུག་བ། འདོད་ཆགས་ཀྱིས་སྐྱེ་བ་ལེན་ཡག་གི་རྒྱུ་ལས་ཅིག་བཟོ་ཡོང་གི་འདུག་བ། འོ་ད་དེ་རེད། དེ་ཡིན་དུས་འདོད་ཆགས་དེ་ད་ཅིག་གི་སྡུག་བསྔལ་འབྱུང་ཡག་གི་རྒྱུ། སྡུག་བསྔལ་འབྱུང་སའི་གི་ཉོན་མོངས་གཙོ་བོ་འདྲ་བོ་དེ་འདོད་ཆགས་ཆགས་བསྡད་ཡོད་རེད་བ། འོ་ད་དེ་འདོད་ཆགས་ངོ་སྤྲོད་གནང་གི། ད་འདོད་ཆགས་དེ་ཀུན་འབྱུང་བདེན་པ་ཟེར་གི་རེད། ད་ཀུན་འབྱུང་བདེན་པ་ལ་རྒྱུ་ཀུན་འབྱུང་རབ་སྐྱེད་རྐྱེན་ཟེར་ཁྱད་ཆོས་བཞི་ཡོད་རེད། ད་ཁྱད་ཆོས་བཞི་པོ་དེ་སུས་གྲུབ་དགོས་ཟེར་ན་འདོད་ཆགས་དེ་གྲུབ་དགོས་ཡོད་རེད་བ། འདོད་ཆགས་དེ་ཀུན་འབྱུང་རྒྱུ་ཡིན་པ། སྡུག་བསྔལ་གྱི་རྒྱུ་ཡིན་པ། སྡུག་བསྔལ་གྱི་ཀུན་འབྱུང་ཡིན་པ། སྡུག་བསྔལ་ཀུན་འབྱུང་ཉིད་ཡིན་པ། སྡུག་བསྔལ་རབ་ཏུ་སྐྱེད་ཉིད་ཡིན་པ། སྡུག་བསྔལ་གྱི་རྐྱེན་བྱེད་ཀྱི་ཡོད་པ། འོ་ད་དེ་གྲུབ་ཀྱི་ཡོད་རེད། ད་དེ་གི་རྩ་བ་དེ་རེད། དེ་རིང་རྩ་བ་བྱས་པས་ན་ཚིགས་བཅད་བྱས་པས་ན་ཚིགས་བཅད་181ནང་མར་འགྲོ་བ་རེད་བ། རེས་འགའ་བ་ནི་ཉིད་ཡིན་པས་རྒྱུ་ཉིད་ཡིན་ས། ག་རེ་ཟེར། སྡུག་བསྔལ་ཉིད་རྒྱུ་བཅས་ཉིད་གྲུབ། རྒྱུ་མེད་གཞན་ལ་མི་ལྟོས་ཕྱིར། རྟག་ཏུ་ཡོད་པའང་མེད་པར་འགྱུར། ད་བྱས་ཙང་ད་སྡུག་བསྔལ་གྱི་རྒྱུ་ཡོད་རེད་ཟེར་བ། སྡུག་བསྔལ་གྱི་རྒྱུ་དང་བཅས་པ་རེད། སྡུག་བསྔལ་རྒྱུ་དང་བཅས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་འགྱུར་བ་འགྲོ་གི་འདུག་ཟེར་བ། སྡུག་བསྔལ་རེས་འགའ་བ་རེད། རེས་འགའ་བ་སྐྱེས། རེས་འགའ་བ་འགག་ད་རེས་འགའ་བའི་དངོས་པོ་རེད་འདུག་རེས་འགའ་བའི་དངོས་པོ་ཡིན་ཙང་ཁོ་ལ་རྒྱུ་ཡོད་རེད་ཟེར་བ། རེད་བ། རེས་འགའ་བའི་དངོས་པོ་ཟེར་དུས་ཁོ་ལ་འགྱུར་བ་འགྲོ་མཁན་ཅིག་ཡིན་ན། ད་འགྱུར་བ་མ་འགྲོ་མཁན་ཅིག་ཡིན་ན་རྟག་པའི་རང་བཞིན་ཅིག་ཡིན་པ་ཡིན་ན་ད་དེ་ཡོད་མ་རེད་བ། ཁོ་ལ་རྒྱུ་བཞག་ཡ་ཡོད་མ་རེད་བ། ད་རྒྱུ་འགྲོ་གི་ཡོད་ན་ད་རྒྱུ་གཅིག་གི་སྟོབས་ཀྱིས་རྒྱུ་འགྲོ་གི་ཡོད་རེད་བ། རེད་བ། རྒྱུ་ང་ཚོ་གཅིག་གི་འབྲས་བུ་འགྱུར་ལྡོག་བྱུང་མ་བྱུང་ཟེར་ཡ་དེ་ད་གཅིག་གི་རྩ་བའི་གི་རྒྱུ་ཁོ་རང་འགྱུར་བ་འགྲོ་མཁན་ཅིག་ཡིན་ཙང་འབྲས་བུ་འགྱུར་ལྡོག་འགྲོ་ཡ་ཅིག་ཡོང་གི་རེད་བ། དེ་ཡིན་དུས་ག་ལ་རྒྱུ་ཁོ་རང་རྩ་བ་ཉིད་ནས་འགྱུར་ལྡོག་མེད་དེ་ཉིད་ཅིག་ཡིན་ན་འབྲས་བུ་འགྱུར་བ་འགྲོ་ཟེར་ཡ་དེ་མི་སྲིད་པ་རེད། དེ་ཡིན་དུས་ག་ལ་སྡུག་བསྔལ་རྒྱུ་དང་བཅས་པ་རེད། བཅས་པར་གྲུབ་ཀྱི་རེད་ཟེར། གང་ཡིན་ཟེར་ན་སྡུག་བསྔལ་དེ་མི་རྟག་པ་རེད། སྡུག་བསྔལ་དེ་ལས་ཉོན་གྱི་གཞན་དབང་ཅན་རེད་ཟེར། ཁ་སང་སྡུག་བསྔལ་བདེན་པའི་ཁྱད་ཆོས་ན་མི་རྟག་སྡུག་བསྔལ་གྲུབ་ཚར་བ་རེད། ད་ནི་སྡུག་བསྔལ་རྒྱུ་མེད་རེད་ལབ་པས་ན། སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་པ་ལ་ལྟོས། རྒྱུ་མེད་པ་ནས་བྱུང་བ་ལབ་ན་རྒྱུ་མེད་ན་ལྟོས་གྲུབ་ཡོང་ཤེས་མ་རེད་རོ། དེ་ལ་ལྟོས་ནས་གྲུབ་པ་ཟེར་ཡོང་ཤེས་མ་རེད། དེ་ལ་ལྟོས་ནས་གྲུབ་པ་ཟེར་ཡོང་མ་ཤེས་པ་ཡིན་དུས་ཡང་ན་སྡུག་བསྔལ་དུས་རྟག་ཏུ་ཡོད་དགོས་རེད། ཡང་ན་སྡུག་བསྔལ་དུས་རྟག་ཏུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་རོ། སྡུག་བསྔལ་རྒྱུ་མེད་ལས་བྱུང་བ་བཞག་པ་ཡིན་ན། སྡུག་བསྔལ་རྒྱུ་མེད་ལས་བྱུང་བ་བཞག་པ་ཡིན་ན། ཡང་ན་མི་དེ་ལ་ཡང་སྡུག་བསྔལ་ཡིན་ན། དཔེར་ན་སེམས་ཅན་གཅིག་ལ་ཆ་བཞག་པ་ཡིན་ན་སྡུག་བསྔལ་དུས་རྟག་ཏུ་ཡོད་དེ་རེད་བ། དཔེར་ན་ང་ཚོ་ཉིན་ཞག་ཁྲོད་ཅིག་ནས་བཞག་པ་ཡིན་ན་ཞོགས་པ་ཡང་གཉིད་སད་པ་ནས་དགོང་དག་མ་ཉལ་བར་དུ་སྡུག་བསྔལ་ཁོ་རང་གིས་གཟིར་དགོས་ཡ་ཅིག་ཡོད་དགོས་དེ་མི་འདུག་བ། ཡང་ན་ནི་དགོང་ཡ་གཅིག་གིས་གཉིད་སད་པ་ནས་དགོང་མ་ཉལ་བར་ལ་ཡང་བདེ་བ་ཁོ་རང་གིས་འཚོལ་བསྡད་ཡ་ཅིག་མི་འདུག་བ། ཁོ་འགྱུར་བ་འགྲོ་གི་འདུག་བ། རེད་བ། འགྱུར་བ་འགྲོ་ཡ་ཅིག་བཟང་ངན་འདྲེས་མ་ཅིག་རེད་བ། དེའི་ཉིན་མོ་དེ་ལ་ཉིན་མོ་དེའི་ནང་ལོགས་ལ་སྐྱིད་པོ་ཡོང་བའི་སྐབས་ཅིག་དང་སྡུག་པོ་ཡོང་བའི་སྐབས་ཅིག་དང་བཏང་སྙོམས་ཡོང་བའི་སྐབས་ཅིག་འགྱུར་བ་མང་པོ་ཅིག་གནས་སྐབས་བཞག་ཡ་ཡོད་རེད་བ། རྟག་པ་ལ་དེ་བཞག་ཡ་མེད་བ། དེ་ཡིན་དུས་ག་ལ་སྡུག་བསྔལ་རྒྱུ་མེད་ལས་བྱུང་བ་རེད་ལབ་ན་ལྟོས་མེད་ཐལ་འགྲོ་གི་འདུག་དེ་ཐལ་བ་གཉིས་གསུམ་བཏང་སོང་བ་དེ། ལྟོས་མེད་དུ་ཐལ་བའི་ཐལ་བ་གཅིག་དང་། ཡང་ན་དུས་རྟག་ཏུ་ཡོད་པར་ཐལ་བའི་ཐལ་བ་གཅིག་དང་། ཡང་ན་གཏན་དུ་མེད་པར་ཐལ་བའི་ཐལ་བ་གསུམ་ཡོང་གི་རེད། དེ་ཡིན་དུས་ག་ལ་སྡུག་བསྔལ་ཟེར་དེ་རྒྱུ་ཡོད་རེད། ད་རྒྱུ་གྲུབ། ད་རྒྱུ་དེ་ཞོག་ལབ་ན་སྲེད་པ་དེ་རེད། འདོད་ཆགས་དེ་རེད། རེད་བ། ཉེ་བར་ལེན་པའི་ཕུང་པོ་ལ་སྲེད་པའི་སྲེད་པ། རང་གི་དཔལ་འབྱོར་ལུས་ལོངས་སྤྱོད་ལ་སྲེད་པའི་སྲེད་པ། ད་རང་ཉིད་ལ་ཡོད་བསྡད་པའི་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་མི་འདོད་པའི་སྡུག་བསྔལ་དུས་སུ་ཕར་དེ་བྲལ་འདོད་ཀྱི་སྲེད་པ། ད་སྲེད་པ་གསུམ་བཞག་ཡོད་པ། ང་ཚོ་ནམ་རྒྱུན་རྟེན་འབྲེལ་ཡན་ལག་12ནང་ལོགས་ལ་བརྒྱད་པ་དགུ་པ་ཉོན་མོངས་བཞག་ཡོང་དུས་ག་ལ་བརྒྱད་པ་སྲེད་པ་རེད། དགུ་པ་ལེན་པ་རེད། ད་སྲེད་པ་སྲེད་ལེན་གཉིས་དེ་ད་གཙོ་བོ་དེ་གཟི་བྱེད་ཡོང་གི་རེད་བ། སྲེད་པ་ཉོན་མོངས་གཉིས་དེ་ར། ཉོན་མོངས་འདོད་ཆགས་གཉིས་དེ། ད་ང་ཚོ་རྟེན་འབྲེལ་ཡན་ལག་12ནང་ལ་ཉོན་མོངས་གསུམ་དང་ལས་གཉིས་དང་སྡུག་བསྔལ་བདེན་པ་བདུན་ཡིན་བཞག་ཡོད་རེད་བ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་གསུམ་ནི། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་རྣམས་ནི་སྡུག་བསྔལ་ལོ་གསུངས་ཀྱི་འདུག་ད་དེ་ཡིན་དུས་དེ་ཁོ་རང་ཚོའང་རིམ་པས་ཕར་སྐྱེས་ཚུར་སྐྱེས་བྱས་ཀྱང་གཅིག་གི་གཞུང་ཞིག་ད་རྩ་བའི་ཚིག་བྱས་པ་ད་དེ་དྲན་མི་སོང་། ད་དེ་རེད། ད་དེ་རྒྱུ་ཡིས་གྲུབ་ཡ་དེ་བྱས། ཉེ་བར་ལེན་པའི་ཕུང་པོ་གི་རྒྱུ་དེ་ཞོག་ལབ་ན་སྲེད་པ་དེ་བྱས་རེད་བ། སྲེད་པ་ཆོས་ཅན། ཉེ་བར་ལེན་པའི་ཕུང་པོ་རྒྱུ་ཡིན་ཏེ་ཁོ་སྐྱེད་བྱེད་ཀྱི་རྒྱུ་རེད་རེད་བ། སྡུག་བསྔལ་སྲེད་པ་ལ་བརྟེན་ནས་འདོད་ཆགས་སྡུག་བསྔལ་སྐྱེ་ཡོང་གི་རེད། སྲེད་པ་ལ་བརྟེན་ནས་སྐྱེ་བ་ལེན་ཡོང་གི་རེད་རེད་བ། སྲེད་པ་འདོད་ཆགས་ལ་བརྟེན་ནས་སྐྱེ་བ་ལེན་གྱི་ཡོད་རེད། སྐྱེ་བ་ལེན་ས་དེ་ག་རེ་ཟེར་ན་འགྲོ་བ་རིགས་དྲུག་ལ་སྐྱེ་བ་ལེན་གྱི་ཡོད་རེད་བ། འོ་ད་དེ་རེད། སྲེད་པས་ཀྱི་བྱེད་ཡོང་གི་འདུག་ད། རྩ་བའི་གི་སྲེད་པ་བྱེད་ཀྱི་ཡོད། ད་སྲེད་པ་འདོད་ཆགས་དེ་སྡུག་བསྔལ་གྱི་རྒྱུ་ཡིན་པར་གྲུབ་ཡ་རྩ་བ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་ད་ཁ་ཅིག་གིས་རྒྱང་འཕེན་པ་ལ་སོགས་པ་ཁ་ཅིག་གིས་རང་ལུགས་ལ་ཚུར་རྩོད་པ་བཀོད་ནས་དེ་ནས་ལ་སྐྱོན་སྤོང་ལེན་མཛད། ད་རྩོད་པ་བཀོད་པའི་གཞུང་དེ་དེ་རེད། ཇི་ལྟར་ཚེར་མ་ལ་སོགས་ལ། རྣོ་བ་ཉིད་སོགས་རྒྱུ་མེད་པ། འོ་དེ་ལྟར་དེ་ལྟར་རྒྱུ་མེད་འགྱུར། ཞེས་ནི་ཁ་ཅིག་རབ་ཏུ་བརྗོད་ས། ད་དེ་གི་ད་ལྟ་དེ་སྡུག་བསྔལ་གྱི་རྒྱུ་བཅས་པར་གྲུབ་རེད་བ། ད་སྡུག་བསྔལ་རྒྱུ་དང་བཅས་པ་རེད་ཟེར་གྲུབ་པ་རེད་བ། ད་རྒྱུ་དང་བཅས་པར་གྲུབ་ན་འགྲིག་གི་མི་འདུག་ཟེར། ད་ཁ་ཅིག་གིས་རྒྱང་འཕེན་པ་ལ་སོགས་པ། དཔྱོད་པ་བ་ལ་སོགས་པ་དེ་ཚོ་གིས་ད་ཅིག་གི་རྒྱུ་དང་བཅས་པ་ཡོད་པ་དེ་རྒྱུ་དང་བཅས་པ་ཡིན་པས་ཁྱབ་པ་མི་འདུག་ཟེར་ལབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། ག་རེ་བཞག་ཡོད་ལབ་ན། ང་ཚོ་ཚེར་མ་རྣོ་པོ་ཅིག་ཡོད་རེད་བ། ཚེར་མ་རྣོ་པོ་དང་སྲན་མ་རིལ་རིལ་དང་ཅིག་ཡོད་རེད་བ། ང་ཚོ་སྲན་མ་རིལ་རིལ། དེ་འདྲ་འགའ་ཤས་ཀྱི་བཟོ་ལྟ་ཅིག་ཡོད་རེད་བ། ད་ཕ་གིའི་དངོས་པོ་མཐོང་ཡ་དེ་ཚོ་འགའ་ཤས་ལ་བཟོ་ལྟ་རིང་པོ་འདྲ་བོ་རེད་བ། དུང་དུང་འདྲ་བོ། རིལ་རིལ་འདྲ་བོ། ཚེར་མ་ཡིན་ན་ཚེར་མ་རྣོ་པོ་འདྲ་བོ། འགའ་ཤས་ཚེར་མ་ལ་ཡང་ཚེར་མ་རྣོ་པོ་མེད་དེ་འཇམ་པོ་འདྲ་བོ་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གི་ད་དེ་ཚོ་གང་ག་ལོ་ཁོ་བཀོད་བཞག་རྒྱུ་ཅིག་ཡོད་མ་རེད་ཟེར་ལོ། ད་རྒྱང་འཕེན་པ་ལ་སོགས་པ་དེ་འཇིག་རྟེན་བྱེད་པ་པོ་ཁས་ལེན་གི་ཡོད་མ་རེད་བ། རྒྱང་འཕེན་པ་གིས་འཇིག་རྟེན་བྱེད་པ་པོ་ཁས་ལེན་གི་མ་རེད། སྐྱེ་བ་སྔ་ཕྱི་ཁས་ལེན་གི་ཡོད་མ་རེད། འོ་ད་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་ཡིན་དུས་འཇིག་རྟེན་བྱེད་པ་པོ་ཁས་ལེན་ས་མི་འདུག་བ། ཁས་ལེན་ས་མེད་པ་ཡིན་དུས་ད་ལྟ་བཤད་བཤད་ཡ་ཚེར་མ་དང་སོག་ཟེར་སོག་ཁུང་ནང་ལོགས་ལས་ད་སྲན་མ་རིལ་རིལ་དང་། ད་དེ་ཚོ་གང་ག་ལོ་སྲན་མ་རིལ་རིལ། དེ་ཚོ་བྱས་རེད་བ། དེ་ནས་གཅིག་དེ་བཞག་ན་འགྲིག་གི་ཡོད་རེད། ད་ང་ཚོ་བྱ་རྨ་བྱ། རྨ་བྱ་འདུག་བ། རྨ་བྱ། རྨ་བྱ་གི་སྒྲོ་ལ་རི་མོ་མང་པོ་ཡོང་གི་འདུག་བ། དེ་ཚོ་གང་ག་ལོ་བཟོས་བཞག་རྒྱུ་ཅིག་མ་རེད། རེད་བ། མ་བཟོས་པ་ཡིན་དུས་འཇིག་རྟེན་བྱེད་པ་པོ་མེད་ཡོད་དུས་དེ་དག་ལ་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་ཟེར་བ། དེ་དག་རྒྱུ་ཡོད་མ་རེད། ཁོ་རང་རང་བྱུང་གིས་གྲུབ་བསྡད་པ་རེད་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་འཇིག་རྟེན་འགོག་པ་པོ་ཁས་མ་ལེན། སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་རྒྱང་འཕེན་པ་གིས་དེ་འདྲ་ཁས་ལེན་འདུག་ད་ལྟ་གྲུབ་བསྡད་པ་དེ་དེ་ག་རང་གྲུབ་བསྡད་པ་ཅིག་རེད། སྔ་ནས་ཡོང་བསྡད་པ་ཅིག་མ་རེད། རེད་བ། ཕྱི་མ་ཡང་འགྲོ་གི་མ་རེད་ལབ་ཡོང་དུས་ག་ལ། ད་ལྟ་ང་རང་ཚོ་མཐོང་རྒྱུ་ཡོང་བསྡད་ཡ་གི་དངོས་པོ་རིགས་དེ་ཚོ་དེ་གཅིག་རྒྱུ་མེད་ལ་བྱུང་བསྡད་པའི་བཟོ་འདྲ་ཅིག་རེད་བ། རང་བྱུང་དུ་བྱུང་བསྡད་པའི་བཟོ་འདྲ་ཅིག་ཁོ་རྒྱུ་དང་རྐྱེན་གྱིས་བྱུང་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ་བཤད་ཀྱི་ཡོད་རེད། དེ་འདྲས་རབ་ཏུ་འཇུག་གི་ཡོད་རེད། ད་དེ་རང་ལུགས་ཀྱི་ཚེར་མ་དང་སྲན་མ་དང་ད་དེ་ཚོ་གི་དབྱིབས་དང་ཁ་དོག་དང་ད་ཅིག་ཡོད་རེད་བ། དེ་ཚོ་གང་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ། རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད། དཔེར་ན་ང་ཚོ་ཚེར་མ་རྣོ་པོ་འདྲ་པོ་བཞག་པ་ཡིན་ན་ཁོ་རང་རྫས་དེ་ཡང་ནུས་པ་མི་འདྲ་བ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཚེར་མ་ཡར་སྐྱེས་ཡོང་དུས། ཚེར་མ་ཡར་སྐྱེས་ཡོང་དུས་དེ་ནས་ཡར་ཚེར་མ་སྐྱེས་ཡར་སྡོང་པོ་སྐྱེས། དེ་ནས་ཚེར་མའི་གི་ད་ཅིག་གི་ཚེར་མའི་རྩེ་ཐུབ་པ་ལ་ཡར་རྣོ་པོ་དེ་འདྲ་ཡོང་བསྡད་ཡ་དེ་རྩ་བའི་སྐོར་ཤིང་ཁོ་རང་གི་རྫས་ཀྱི་ནུས་པའི་ཐོག་ནས་སྐྱེས་པ་ཅིག་ཆགས་བསྡད་ཡོད་རེད་བ་ཡ། གཞན་པ་ལ་རྣོ་པོ་མེད་དེ་ཉིད་གཅིག་ལ་རྣོ་པོ་ཡོད་བསྡད་ཡ་དེ་རྒྱུ་མཚན་ག་རེ་རེད། རྒྱུ་མི་འདྲ་བ་རྫས་མི་འདྲ་བ་དེ་འདྲའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་རྒྱུ་ཡོད་པ་སྒྲུབ་ཡ་དེ་དེ་རེད། རྩ་བ་ཕྱི་མ་དེ་རེད། 183པ་དེ་རེད། གང་ཉིད་ཡོད་ན། ག་རེ་ཟ། གང་ཉིད་ཡོད་ནའང་གང་སྐྱེ་བར། གང་རྒྱུད་ན་ཡང་རྣམ་འགྱུར་བ། དེ་ནས་ཟ། དེ་ནས་དེ་རྒྱུད་རབ་ཏུ་འཇུག་དེ་ནས་དེ་རྣམས་རྣམས་ག་རེ་ཟ། དེ་ནས་དེ་རྣམས་ལ་ཡང་ཡོད། བྱས་ཙང་ད། དེ་ནས་དེ་རྣམས་ལ་ཡང་ཡོད་ལབ་དུས་ག་ལ། ད་ལྟ་རྒྱང་འཕེན་པ་བཤད་བཞག་ཡག་གི་རྒྱུ་མེད་པ་བཤད་བཞག་ཡག་གི་ཚེར་མ་རྣོ་པོ་དང་། སྲན་མ་རིལ་རིལ་དང་། ད་དེ་ནས་རྨ་བྱའི་གི་སྒྲོ་ལ་སོགས་པ་རི་མོ་སྣ་ཚོགས་པ་ཡོད་བསྡད་པ་དེ་ཚོ་གང་ག་ལོ་རང་རང་གི་རྒྱུ་ཡོད་རེད། དེ་ཚོ་རྣམས་ལ་ཡང་རྒྱུ་སྐྱེ་གི་ཡོད་རེད། རྒྱུ་ཡོད་ཙང་རྒྱུ་གང་ཡོད་པ་དེ་ད་ཅིག་གི་རྒྱུ་གང་ཡོད་པ་དེ་གིས་འབྲས་བུ་གང་སྐྱེ་བ། རྒྱུ་གང་གིས་རྣམ་པར་གྱུར་པ་དེ་གིས་འབྲས་བུ་རྣམ་པར་གྱུར་པ་དེ་ད་རྣམ་པར་གྱུར་ཡག་གི་ད་གང་རྣམ་པར་གྱུར་པ་ཟེར་དུས་ག་ལ་ད་དེ་གི་དཔེར་ན། ཅིག་གི་ཆོས་དེ་དང་དེ་གི་ངོ་བོ་གྱུར་པ། རྣམ་པར་གྱུར་པ། ཆོས་དེ་ཡོད་ན། ཆོས་དེ་ཡོད་ན། རྒྱུ་དེ་ཡོད་ན་འབྲས་བུ་སྐྱེ་བ། རྒྱུ་དེ་རྣམ་པར་ཕར་གྱུར་པ་དེ་འབྲས་བུ་རྣམ་པར་རྒྱུ་དེ་གི་ངོ་བོ་དེ་འབྲས་བུ་རྣམ་པར་གྱུར་པ། དེ་འདྲ་ཡིན་ཙང་དེ་འདྲའི་གི་རྣམ་འགྱུར་དང་སྐྱེས་པ་དེ་གི་སྐྱེ་བ་དེ་གི་ད་སྔར་གྱི་སྐྱེ་མཆེད་ཀྱི་ད་ཅིག་ཆོས་དེ་ལ་ཡང་རྒྱུ་ཟེར་ལབ་ཀྱི་ཡོད་རེད། རེད་བ། རྒྱུ་ཟེར་དེ་འདི་འདྲ་བཞག་པ་རེད་ཟེར་བ། དེ་གི་རྣམ་འགྱུར་འགྲོ་ཡ་རྣམ་པར་འགྱུར་བ། རེད་བ། ད་དེ་རྒྱུ་དེ་དང་དེ་གང་ཡོད་པ་དེ་གང་ཡོད་པ་ཉིད་ན་ཕྱི་མ་སྐྱེ་བ། ད་རྒྱུ་གང་ཡོད་པ་སྔ་མ་ཡོད་པ་གང་ཡོད་པ་དེ་དེ་གི་འབྲས་བུ་ཕྱི་མ་སྐྱེ་བ། འོ་ད་ཕྱི་མ་སྐྱེ་བ་ཡིན་ཙང་ཕྱི་མ་དེ་གི་སྔ་མ་དེ་ཕྱི་མ་དེ་གི་རྒྱུ་ཡིན་པར་བརྗོད་པ། འོ་ད་ཕྱི་མ་དེ་སྔ་མ་དེ་ཕྱི་མ་དེ་རྣམ་འགྱུར་དུ་སོང་བ་ཡིན་ཙང་རྣམ་འགྱུར་དུ་སོང་བའི་སྐབས་སུ་རྣམ་འགྱུར་དུ་འགྲོ་ཡག་གི་སྔར་གྱི་དངོས་པོ་དེ་དེའི་རྣམ་འགྱུར་དེ་གི་རྒྱུ་ཡིན་པ་རབ་ཏུ་བརྗོད་ཀྱི་ཡོད་རེད། རེད་བ། རབ་ཏུ་བརྗོད། དེ་འདྲ་ཡིན་ཙང་ང་ཚོས་ད་བཅོམ་ལྡན་འདས་མདོའི་ནང་ལོགས་ཡོད་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་མདོ་གསུངས་ཡོང་དུས་སཱ་ལུ་ལྗང་པའི་མདོ་ཟེར་གྱི་འདུག་སཱ་ལུ་ལྗང་པའི་མདོ། སཱ་ལུ་ལྗང་པའི་མདོ་ཟེར་དུས་ད་རྟེན་འབྲེལ་གྱི་མདོ་ཅིག་རེད། བཅོམ་ལྡན་འདས་ཡུལ་གཞན་གཞན་དུ་ཕེབས་པའི་སྐབས་ལ་ཡང་ང་ཚོ་སཱ་ལུ་ཟེར་དུས་ག་ལ་ཞིང་པ། ཞིང་པའི་གི་ད་འབྲས་བཏབ་བཞིན་ས་ཆ་ཅིག་ལ་ཕེབས་བྱས་ནས་དེ་ནས་སློབ་མ་ཚོ་ལ་ཡང་ཕ་གི་ད་ཅིག་གི་ག་རེ་ཟེར་དགོས་རེད། སཱ་ལུ་དེ་ལ་གཟིགས་བྱས་ནས་དེ་ནས་གསུངས་བཞག་པའི་མདོ་ཅིག་འདུག་དེ་ཡོད་པས་དེ་བྱུང་། དེ་སྐྱེས་པས་དེ་སྐྱེ། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ཅིག་རེད་བ། སཱ་ལུ་ཕ་གི་སྲན་མ་ག་རེ་ཟེར་དགོས། སྲན་མ་མ་རེད་དེ། འབྲས་དེ་ལྗང་པ་འདྲ་བོ་མཐོང་བསྡད་པ་དེ་ག་ནས་སྐྱེས་པ་རེད། དྲི་བ་བཏང་ཡོང་དུས་རྒྱུ་ལ་བརྟེན་ནས་སྐྱེས་པ། དེ་ཡོད་པས་དེ་བྱུང་། དེ་གི་རྒྱུ་བྱས་པ་རེད་བ། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་རེད། དཔེར་ན་ང་ཚོ་སཱ་ལུ་ལྗང་པ་ཟེར་དུས་ཕ་གི་ཞིང་ཁའི་ནང་ལ་ཡ་ག་རེ་ཟེར་བ་དེ། འབྲས་སྐྱེས་བསྡད་དུས་འབྲས་ཀྱི་ལྗང་པ་དེ་དང་པོ་དེ་ག་འདྲས་སེ་བཏབ་ཀྱི་ཡོད་རེད་ཡ། ཆུ་འབྲས་འདྲ་པོ་ཡིན་ན་རེད་བ། དང་པོ་གཅིག་གིས་ཁང་པ་གཅིག་གི་གནས་གཅིག་ལ་ཡ་འབྲས་མར་ས་བོན་བཏབ་བྱས་ནས་དེ་ཡ་སྐྱེས་བསྡད་པ་རེད་བ། དེ་སྐྱེས་བྱས་ནས་ཕ་གི་ཞིང་ཁ་ལ་བཏབ་གི་མི་འདུག་དེ་འདྲ་བཏབ་གི་འདུག་ཞིང་ཁ་བཏབ་མཁན་འབྲས་བཏབ་མཁན་ཞིང་ཁ་སོགས་དེ་འདྲ་བྱེད་ཀྱི་འདུག་དང་པོ་དེ་ཕ་གི་ཡུལ་ས་ཆ་གཅིག་ལ་ཡ་ལྗང་མ་ཡ་སྐྱེས་བཅུག་འབྲས་བཏབ་ནས་ས་ལ་མར་བཏབ་ནས་ལྗང་མ་ཡ་སྐྱེས་བཅུག་ནས་དེ་ནས་ལྗང་མ་དེ་ཁྱེར་བྱས་ནས་དེ་ནས་ཕ་གི་ཞིང་ཁའི་དཀྱིལ་ལ་མར་ས་ཆུ་ཡོད་ས་ལ་མར་བཙུགས་ཀྱི་འདུག་རེད་བ། འོ་ད་དེ་འདྲའི་ཅིག་གི་སཱ་ལུ་དེ་ནི་ལྗང་པ་དེ་འདྲའི་ཅིག་གཟིགས་པའི་སྐབས་སུ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་མདོ་དེ་ལ་སཱ་ལུ་ལྗང་པའི་མདོ་ཟེར། ད་དེ་དོན་དག་ངོ་མ་དེ་རྟེན་འབྲེལ་གྱི་མདོ་དེ་རེད། རེད་བ། རྒྱུ་ལ་རྒྱུ་ཡོད་པས་དེ་འབྱུང་། རྒྱུ་ཡོད་པས་དེ་ཡོད་པས་དེ་འབྱུང་ཟེར་དུས་དེ་རྒྱུ་དེ་ཡོད་པས་དེ་འབྱུང་གི་རེད་ཟེར། དེ་ནང་བཞིན་བྱས་ནས་ད་ལྟ་རྩ་བ་ནང་ན་གང་ཡོད་ན་དེ་སྐྱེ་ཟེར་དུས་ག་ལ་རྒྱུ་དེ་ཡོད་ན་འབྲས་བུ་ཕྱི་མ་སྐྱེ། རྒྱུ་དེ་ཡོད་ན་རྒྱུ་དེ་གི་ངོ་བོ་དེ་ཕྱི་མའི་རྣམ་པའི་ངོ་བོ་འགྲོ། དེ་འདྲའི་འགྲོ་བ་འགྲོ་མཁན་དེ་ལ་རྒྱུ་ཟེར་ལབ་ཀྱི་ཡོད་རེད། རེད་བ། འོ་ད་དེ་འདྲ་ཞིག་གསུངས་ཡོད་རྩ་བ་དེ་གི། བྱས་ཙང་ད་ཚེར་མ་ལ་སོགས་པ་དང་དེ་ཚོ་ལ་རྒྱུ་ཡོད་པ་སྒྲུབ་ཡ་དེ་རེད། ཚེར་མ་དང་སྲན་མ་རིལ་རིལ་དང་ད་དེ་ཚོ་རིགས་དེ་རྒྱང་འཕེན་པ་གི་རྒྱུ་ཡོད་མ་རེད། ཁོ་རང་བྱུང་གིས་སླེབས་བསྡད་པ་ཅིག་རེད། སྔ་མ་ནས་ཡོང་བསྡད་པ་ཅིག་ཁས་ལེན་གྱི་མེད་པ་ཡིན་དུས་ཁོ་རང་བྱུང་གིས་གྲུབ་བསྡད་པ་ཅིག་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་ཡིན་དུས་དེ་མ་རེད། ཁོ་རང་ཁོ་རང་ཡང་རྒྱུ་ཡོད་རེད། ད་དེ་ནས་དེ་གཞུག་གུ་ལ་རྩ་བ་དེ་ག་རེ་རེད། ད་འབྱུང་བ་གཟུགས་དེ་ཡོད་རེད་བ། འབྱུང་བ་རིག་པ་ཟེར་གྱི་ཡོད་རེད་བ། ད་རིག་པའི་ཆ་ཅིག་འབྱུང་བ་ཅིག་ཡོད་རེད་བ། འབྱུང་བ་དེ་དབང་ཤེས་མིག་གི་ད་རྒྱུ་རེད་ཟེར་ལབ་ཡོང་དུས་ག་ལ་རྒྱུ་ག་རེ་ཟེར་བ། རྒྱུ་རེད་ཟེར་ལབ་པས་ན། ད་རྒྱུ་ཡིན་པར་སྒྲུབ་ཡ་དེ། འབྱུང་བ་དེ། འབྱུང་བ་ང་ཚོ་འབྱུང་བ་ལྔ་འབྱུང་བ་བཞི་དང་འབྱུང་འགྱུར་བདུན་ཡིན་ན་ཅིག་བཞག་ཡོད་ར་བསྡུས་གྲྭའི་ནང་ལོགས་ལ། ད་འབྱུང་བ་བཞི་པ་དེ་སྤྱིར་བཏང་རེག་བྱ་རེད་བ། ཆུ་མེ་རླུང་ས། ས་ཆུ་མེ་རླུང་རེག་བྱ་རེད་བ། དེ་འདྲ་བའི་རེག་བྱ་གི་ད་རེག་བྱ་གི་ག་རེ་ཟེར་བ་ད་རེག་བྱ་དེ་ཚོ་ད་ཕ་གི་གཟུགས་རགས་པ་ཆགས་ད་དེ་གི་རྩ་བའི་གི་ག་རེ་ཟེར་བ་ཡ། སྒྲུབ་ཡག་གི་རྒྱུ་འདྲ་བོ་དེ་འབྱུང་བཞིའི་ཁམས་དེ་ཚོ་རེད་བ། འོ་ད་འབྱུང་བཞིའི་ཁམས་དེ་ས་ད་འབྱུང་བ་གི་རིག་པ་དེ་ཚོ། འབྱུང་བའི་རིག་པ། ད་འབྱུང་བའི་དེ་ལ་བརྟེན་ནས་ལུས་ལ་བརྟེན་པའི་རིག་ཡག་གི་འབྱུང་བའི་ད་ཅིག་གི་རེག་བྱ་དེ་ཚོ། འབྱུང་བའི་རེག་བྱ་དེ་ཚོ་ཨ་ནི་གཟུགས་མཐོང་བའི་དབང་ཤེས་ཀྱི་ད་ཅིག་གི་དབང་པོ་ཤེས་པའི་གི་རྒྱུ་རེད་མ་རེད་ཟེར་དྲི་བ་བཏང་། དྲི་བ་བཏང་བས་ན་རྒྱུ་རེད། རྒྱུ་ཡིན་ན་ཡང་དངོས་ཀྱི་རྒྱུ་ཡིན་དགོས་མ་རེད། འོ་ཉེར་ལེན་ཡིན་དགོས་མ་རེད་ཟེར་བ། དེ་ཡིན་དུས་ཁོ་ལྷན་ཅིག་བྱེད་རྐྱེན་བྱེད་ཀྱི་ཡོད་རེད་བ། འབྱུང་བ་རེག་བྱ་དེ་ཡོད་པ་ལ་བརྟེན་ནས་དེ་ནས་འབྱུང་བ་དེ་རེག་བྱ་ཡོད་ན་རེག་བྱ་དེ་ཡོད་པ་ཡིན་དུས་དེ་དང་ད་ཚོགས་པ་མཉམ་དུ་ལ་ཡ་དེ་ཡོད་དགོས་རེད། མཐོང་བྱ་དབྱིབས་དང་ཁ་དོག་ཅིག་ཡོད་དགོས་ཀྱི་རེད་བ། དེ་དང་མཉམ་དུ་ལ་ཡ་འབྱུང་བ་རེག་བྱ་ཅིག་ཡོད་ཚར་བའི་རྗེས་ལ་དེ་ནས་འབྱུང་བ་རེག་བྱ་ཡོད་པ་ཕ་གི་པའི་གཟུགས་རགས་པ་འདྲ་བོ་ཅིག་རིག་ཡག་ཡོད་དེ་ཅིག་ཡིན་ན་དེ་དང་མཉམ་དུ་ཚོགས་པ་དེ་མཉམ་དུ་ལ་ཡ། དབང་ཤེས་ཀྱིས་མཐོང་ཡག་གི་གཟུགས་ཅིག་ཡོད་དགོས་རེད། དབང་ཤེས་ཀྱིས་མཐོང་ཡག་གི་ཁ་དོག་ཅིག་དང་དབྱིབས་ཅིག་ཡོད་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་ད་འབྱུང་བའི་རིག་པ་དེ། འབྱུང་འགྱུར་གྱི་རེག་བྱ་དེ་དབང་ཤེས་ཀྱི་ཡུལ་དབང་ཤེས་ཀྱི་རྒྱུ་རེད་མ་རེད་ཟེར་ལབ་ཡིན་ན་རྒྱུ་རེད། རྒྱུ་དེ་ག་རེ་རེད་ཟེར་ན། དངོས་རྒྱུ་མ་ཡིན་ན་ཡང་ད་ཅིག་གི་ལྷན་ཅིག་བྱེད་རྐྱེན་བཟོ་འདྲ་ཅིག་རེད་བ། ལྷན་ཅིག་བྱེད་རྐྱེན་བཟོ་འདྲ་ཅིག་རེད། ལྷན་ཅིག་འབྱུང་བའི་རྒྱུ་ཆགས་བསྡད་ཡོད་རེད་ཟེར་ཡག་གི་རྩ་བ་དེ། ད་དྲི་བ་དང་མཉམ་དུ་ལ་ཡང་ལན་གསུངས་བཞག་པ་དེ་ཡིན་ས་རེད། ཚིགས་བཅད་གཉིས་འདུག་རོ། ཚིགས་བཅད་གཉིས། རིག་པ་ས། རིག་པ་གཟུགས་རྒྱུ་ཉིད་ཡིན་ཕྱིར་ས། མཐོང་བ་ལ་ནི་རྒྱུ་མཚན་ཡིན་ས། བྱས་ཙང་ད་རིག་པ་ས་འབྱུང་བ་རིག་པ། ད་འབྱུང་བ་རེག་བྱ་དེ་ཚོ་འབྱུང་འགྱུར་གྱི་རེག་བྱ་དེ་ཚོ་ད་དབང་ཤེས་ཀྱིས་གཟུགས་མཐོང་ཡོང་དུས་ག་རེ་མཐོང་གི་ཡོད་ལབ་ན་རེག་བྱ་མཐོང་གི་ཡོད་མ་རེད་བ། རེག་བྱ་ཟེར་ཡ་དེ་ལུས་ཤེས་ཀྱིས་མྱོང་ཡ་ཅིག་རེད་བ། ད་མཐོང་ཡ་དེ་ག་རེ་དབྱིབས་དང་ཁ་དོག་མཐོང་གི་ཡོད་རེད་བ། ད་འོ་དབྱིབས་དང་ཁ་དོག་མིག་ཤེས་ཀྱིས་མཐོང་བའི་སྐབས་སུ་རེག་བྱ་དེ་ཚོ་ཡང་དབང་ཤེས་དེ་གི་རྒྱུ་རེད་མ་རེད་ཟེར་ན་རྒྱུ་རེད། རྒྱུ་ཡིན། རྒྱུ་ཡིན་པ་དེ། རྒྱུ་ཡིན། ག་རེ་ཟ། དངོས་རྒྱུ་མ་ཡིན་ན་ཡང་དངོས་སུ་ཕན་མ་ཐོགས་ན་ཡང་ཁོ་ལྷན་ཅིག་བྱེད་རྐྱེན་བྱེད་ཀྱི་ཡོད་རེད་བ། རྐྱེན་བྱེད་ཀྱི་ཡོད་རེད། མིག་ཤེས་མཐོང་ཡག་གི་རྐྱེན་བྱེད་ཀྱི་ཡོད། ད་རེག་བྱ་ཁོ་རང་རྩ་བ་ཉིད་ནས་མེད་པ་ཡིན་ན་དེ་ནས་དབྱིབས་དང་ཁ་དོག་ཡོང་ས་ཁོ་རང་ཡོད་མ་རེད་བ། འོ་དེ་འདྲས་ཀྱི་རྒྱུ་མཚན་གྱིས་དབང་ཤེས་ཀྱི་ཡུལ་དབང་ཤེས་ཀྱི་རྒྱུ་ཡིན་གསུང་ཡག་ཅིག་རེད། ད་དེ་ཡིན་ཆད་ཀྱི་ད་དེ་གསུང་གི་ཡོད་རེད། ག་རེ་ཟེར་བ་རེད། འོ་སྡུག་བསྔལ་བདེན་པའི་གི་རྒྱུ་དེ་སྒྲུབ་ཡ་དེ། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི་ཟེར་དུས་ག་ལ་རྒྱུའི་གི་རྣམ་གཞག་བཤད་པའི་སྐབས་དེ་འགྲོ་རེད། ད་དེའི་གཞུག་གུ་དེ་ལ་ཡང་ཀུན་འབྱུང་གི་རྣམ་པ། སྤྱིར་བཏང་ཀུན་འབྱུང་ཟེར་ཡ་དེ་ང་ཚོ་འདིར་ཤེས་དགོས་རེད་བ། དཔེར་ན་སྡུག་བསྔལ་གྱི་རྒྱུ་དེ་སྲེད་པ་དེ་སྡུག་བསྔལ་གྱི་རྒྱུ་ཡིན་ཏེ་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད། ད་སྲེད་པ་ལ་བརྟེན་ནས་སྡུག་བསྔལ་ཡོད་ཙང་རྒྱུ་ལ་རེད། ཀུན་འབྱུང་ལབ་དུས་ག་ལ་སྲེད་པ་འདོད་ཆགས་དེ་ཀུན་འབྱུང་གི་རྣམ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྡུག་བསྔལ་གྱི་ཀུན་འབྱུང་གི་རྣམ་པ་ཡིན་པའི་རྒྱུ་མཚན། སྡུག་བསྔལ་བདེན་པ་ཞིག་ཡོད་རེད་བ། ང་རང་ཚོ་སྡུག་བསྔལ་བདེན་པ་དེ་གི་ད་ཀུན་འབྱུང་གི་རྣམ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། སྲེད་པ་འདོད་ཆགས་ལ་བརྟེན་ནས་སྡུག་བསྔལ་རྣམ་གྲངས་མང་པོ་སླེབས་ཀྱི་ཡོད་རེད། རེད་བ། སྲེད་པ་འདོད་ཆགས་ལ་བརྟེན་ནས་སྡུག་བསྔལ་རྣམ་གྲངས་མང་པོ་ག་རེ་སླེབས་ཀྱི་ལབ་ན། སྲེད་པ་འདོད་ཆགས་ཀྱིས་གཞི་བྱས་ནས་ཕྲག་དོག་སླེབས་ཀྱི་འདུག་ང་རྒྱལ་སླེབས་ཀྱི་འདུག་འོ་ཡ། ད་ཁོང་ཁྲོ་ལས་ཀྱི་སྡུག་བསྔལ་རྣམ་གྲངས་མང་པོ་ཡོང་གི་འདུག་བ། སྲེད་པ་འདོད་ཆགས་དེ་ཡོད་པ་ཡིན་ཙང་འདོད་ཆགས་ཀྱིས་གཞི་བྱས་ནས་ཁོང་ཁྲོ་ལས་ཀྱི་ཁོང་ཁྲོ་སྐྱེ་གི་རེད་བ། དེའི་དབང་གིས་སྡུག་བསྔལ་ཅིག་སླེབས་ཀྱི་ཡོད་རེད་བ། དེ་ནས་ཕྲག་དོག་སླེབས་ཀྱི་འདུག་དེའི་དབང་གིས་སྡུག་བསྔལ་སླེབས་ཀྱི་རེད་བ། དེ་ནས་ང་རྒྱལ་སླེབས་ཀྱི་འདུག་རེད་བ། རང་ལ་ཆགས་པའི་དབང་གིས་ང་རྒྱལ་སླེབས་ཀྱི་འདུག་དེའི་སྡུག་བསྔལ་ཅིག་ཡོང་གི་འདུག་འོ་ད་དེ་ཡིན་དུས། དེ་ནས་ག་ཅིག་གི་ཉོན་མོངས་མང་པོ་སྐྱེ་ཡོང་གི་རེད་བ། ད་འདོད་ཆགས་ལ་བརྟེན་ནས་ཉོན་མོངས་མང་པོ་སྐྱེ་ཡོང་དུས་དེ་ལ་བརྟེན་པའི་གི་སྡུག་བསྔལ་རྣམ་གྲངས་མང་པོ་ཞིག་སླེབས་ཡོང་དུས་ག་ལ། སྲེད་པ་འདོད་ཆགས་དེ་སྡུག་བསྔལ་བདེན་པའི་ཀུན་འབྱུང་གི་རྣམ་པ་ལབ་དགོས་རྒྱུ་མཚན་དེ་རེད་རོ། ཀུན་འབྱུང་གི་རྣམ་པ། སྲེད་པ་འདོད་ཆགས་ཆོས་ཅན་སྡུག་བསྔལ་གྱི་ཀུན་འབྱུང་རྣམ་པ་རེད། རོ། སྡུག་བསྔལ་ཀུན་འབྱུང་རྣམ་པ། ད་སྡུག་བསྔལ་ཀུན་འབྱུང་སའི་གི་ད་གཞི་ཆགས་ཟེར་ན་ཀུན་འབྱུང་གི་རྣམ་པ་ཟེར་ལ་རེད། ད་དེ་ཡིན་དུས་ཀུན་འབྱུང་གི་རྣམ་པ་དེ་རྒྱུ་མེད་ལས། རྒྱུ་ལས་སྐྱེ་དགོས་རེད། རྒྱུ་དེ་ཡང་རྟག་པ་ལ་བརྟེན་ནས་སྐྱེ་གི་མ་རེད། རྟག་པ་ལས་སྐྱེ་བ་ཡིན་པ་སྔར་ནས་བཀག་ཟིན་པ་དེ་རྩ་བ་དེ་རེད། རྟག་རྣམས་བཀག་ཅིང་། དབང་ཕྱུག་ལ་སོགས་པ་ལས་ཀྱང་ཉིད་ག་ས་སོགས་པ་ལས་ཀྱང་སྲིད་མིན་ཏེ་ནུས་མེད་ཕྱིར་རོ། ནུས་མེད་ཕྱིར་རོ། བྱས་ཙང་ད་སྡུག་བསྔལ་ཟེར་ཡ་དེ་རྒྱུ་ཀུན་འབྱུང་ལ་བརྟེན་ནས་སྐྱེ་གི་ཡོད་རེད། རེད་བ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཀུན་འབྱུང་བདེན་པ་དེ་ཀུན་འབྱུང་བདེན་པ་ལ་སྐྱེ་བ་མ་གཏོགས་རྒྱུ་རྟག་པ་ཅིག་ལ་བརྟེན་ནས་སྐྱེ་ཡ་ཡོད་མ་རེད། རེད་བ། རྟག་པ་རྒྱུ་བཞག་ནས་སྡུག་བསྔལ་སྐྱེ་ཡ་ཅིག་རྩ་ནས་མེད་པ་དེ་སྔར་ནས་བཀག་ཟིན་པ་རེད། རེད་བ། རྒྱུ་རྟག་པ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་ཡོད་མ་རེད་ད། འབྲས་བུ་སྐྱེ་ཡ་མེད་པ་དེ་ད། ཚད་མའི་གཞུང་ད་གང་ཟག་ལེའུ་གཉིས་པ་གི་སྒོ་ནས་བཤད་ནས། དབང་ཕྱུག་རྟག་པ་ཡིན་པ། དབང་ཕྱུག་རྟག་པ་རང་བྱུང་གི་སྐྱེས་བུ། དབང་ཕྱུག་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ལུས་ལོངས་སྤྱོད་དང་གང་ག་འགྲུབ་པ་རེད་ལབ་ཡོང་དུས་དེ་བཀག་པ་དེ་ད་འགྲོ་ཚར་སོང་། དེའི་སྔོན་ལ་མང་པོ་འགྲོ་ཚར་བ། དེ་ཡིན་དུས་རྟག་པའི་རྒྱུ་ལས་འབྲས་བུ་སྡུག་བསྔལ་སྐྱེ་ཡ་ཡོད་པ་དེ་བཀག་པ་རེད། བཀག་པ་སྔར་ནས་བཀག་ཚར་བ་བྱས། དེ་ནས་དབང་ཕྱུག་གིས་བཟོས་བཞག་པ་མ་ཡིན་པ། དབང་ཕྱུག་རྟག་པ་རང་བྱུང་གི་སྐྱེས་བུ་ཁས་ཅིག་བླངས། དེ་གིས་སྤྲུལ་བཞག་རྒྱུ་དང་དེས་བཟོས་བཞག་པ་ཅིག་མ་ཡིན་པ། རེད་བ། མ་ཡིན། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྟག་པ་ཡིན་ན། དེ་དག་སྡུག་བསྔལ་སྐྱེ་ཡག་གི་ནུས་པ་དེ་ཡོད་མ་རེད། སྡུག་བསྔལ་སྐྱེ་ཡག་ནུས་པ་མེད་པའི་ཕྱིར། རེད་བ། རྟག་པ་ཟེར་དུས་ག་ལ་ཁོ་རང་ངོ་བོ་འགྱུར་བ་འགྲོ་ཡ་མི་འགྱུར་ཅིག་རེད། རང་བྱུང་པའི་གོ། འོ་རྒྱུ་འདོད་མི་འགྲོ་གཉིས། རྒྱུ་རྐྱེན་མ་འདུས་གཉིས་ཀྱི་ཆོས་ཅན་ཡིན་དུས་སྡུག་བསྔལ་སྐྱེ་ཡག་གི་ནུས་པ་གང་ཡོད་མ་རེད། ད་དེ་གི་རྩ་བ་དེ་གི། སྲེད་པ་འདོད་ཆགས་དེ་ཀུན་འབྱུང་གི་རྣམ་པ་ཡིན་པར་སྒྲུབ་ཡ་དེ། སྲེད་པ་འདོད་ཆགས་སྦྱོར་བ། སྲེད་པ་འདོད་ཆགས་དེ་སྡུག་བསྔལ་གྱི་ཀུན་འབྱུང་གི་རྣམ་པ་ཡིན་པ། སྡུག་བསྔལ་ཀུན་འབྱུང་ས་ཡིན་པ། རེད་བ། སྡུག་བསྔལ་ད། ག་རེ་ཟེར། སྡུག་བསྔལ་གྱི་རྒྱུ་ཡིན་པ། སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཟད་ཀུན་འབྱུང་གི་རྣམ་པ་ཡིན་པ་ཟེར་དུས་སྡུག་བསྔལ་རྣམ་གྲངས་མང་པོ་ཅིག་སྲེད་པ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་སྡུག་བསྔལ་ཀུན་འབྱུང་གི་རྣམ་པ་ཡིན་པ། ཀུན་འབྱུང་གི་རྣམ་པ་དེ་ཡང་རྒྱུ་མི་རྟག་པ་ཅིག་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་རྒྱུ་རྟག་པ་ལ་བརྟེན་ནས་སྐྱེ་ཡ་མེད་པ། དེ་སྐྱེ་ཡ་ཡོད་པ་དེ་རྒྱུ་རྟག་པ་ལ་བརྟེན་ནས་སྐྱེ་ཡ་ཡོད་མ་རེད་ཟེར་ན་ཚད་མས་བཀག་པ། དེ་ནས་དབང་ཕྱུག་རྟག་པ་གི་རྒྱུ་བྱས་ནས་སྡུག་བསྔལ་འབྱུང་ཡ་ཡོད་རེད་ཟེར་ན་དེ་ཡ་ཡོད་པ་དེ་བཀག་ཟིན་པ། བཀག་ཟིན་པ་བཀག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་རྟག་པ་ཡིན་ན་སྡུག་བསྔལ་འབྱུང་ཡ་ནུས་པ་ཡོད་མ་རེད། དེ་གཅིག་བྱས། དེ་རྩ་བ་དེ་བྱས། ད་དེ་གཞུག་གུ་ལ་རབ་སྐྱེ་ཟེར་རྒྱུ་རེད། རབ་སྐྱེ། རབ་སྐྱེ་གི་རྣམ་པ། ད་སྲེད་པ་འདོད་ཆགས་དེ་སྡུག་བསྔལ་གྱི་རབ་སྐྱེ་གི་རྣམ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྲེད་པ་འདོད་ཆགས་ལ་བརྟེན་ནས་སྡུག་བསྔལ་ཤུགས་ཆེན་པོ་སྐྱེ་གི་ཡོད་རེད། རེད་བ། སྡུག་བསྔལ་ཤུགས་ཆེན་པོ་སྐྱེ་ཡ་དེ་སུས་བཟོ་གི་རེད། འདོད་ཆགས་ཀྱིས་བཟོ་གི་ཡོད་རེད། རེད་བ། ཤུགས་ཆེན་པོ་མི་བཟོད་པ་དཔེ་དེ། ཅིག་ག་རེ་ཟེར་བ། ང་ཚོ་ཡིན་ན་ཕལ་པའི་སྐད་ཆ་བཤད་པ་ཡིན་ན་ང་རང་ཚོ་ལུས་ལ་ན་ཚ་ཤུགས་ཆེན་པོ་བཏང་ཡ་ཅིག་འདུག་བ། ན་ཚ་ཤུགས་ཆེན་པོ་བཏང་དུས་བཟོད་མ་ཐུབ་བཟོ་རེད་འདུག་བ། དེ་ནང་བཞིན་ཡང་སྡུག་བསྔལ་ཤུགས་ཆེན་པོ་སྐྱེ་མཁན་དེ་སྲེད་པ་འདོད་ཆགས་ཅིག་ཆགས་ཀྱི་ཡོད་རེད། འདོད་ཆགས་དེ་སྡུག་བསྔལ་གྱི་རབ་སྐྱེ་རྣམ་པ་ཡིན་པས། ད་སྡུག་བསྔལ་གྱི་རབ་སྐྱེ་རྣམ་པ་ཡིན་པའི་རྒྱུ་མཚན་རྩ་བ་དེ་དེ་རེད། དེའི་ཕྱིར་ས། སྲེད་འདོད་རྒྱུ་ཡིས་གང་གི་ཕྱིར། དེ་ནས་མི་རྣམས་ཡུལ་གྱི་རྣམ་པ། མི་རྣམས་ཡུལ་གྱི་ཁྱད་པར་ནི། ཡོངས་འཛིན་དེ་དོན་བསམ་པས་བྱས་ས། ད་དེ་ཡིན་དུས་ག་ལ་སྲེད་པ་དེ། བདེ་བ་དེ་འདི་ཡོད་རེད། སྲེད་པ། འཇིག་སྲེད་ད་སྲེད་ཟེར་དོན་ང་ཚོ་དེ་ངོ་འགྲོ་བ། ད་རྒྱུ་མེད་ལས་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་པ་ལ་སྐྱེ་གི་ཡོད་མ་རེད། རྒྱུ་རྟག་པ་ལ་སྐྱེ་བ་ནི་སྲིད་ཀྱི་མ་རེད། སྲིད་པ་མེད་པ་ཡིན་ཙང་སྲེད་པ་ཟེར་དུས་འཁོར་བ་བྱས། ད་འཁོར་བའི་གི་འཁོར་བ་ནང་ལ་ཡོད་བསྡད་ཡ་གི་བདེ་བ། བདེ་བ་ཡོད་རེད་བ། འཁོར་བའི་ནང་ལ་ཡོད་བསྡད་ཡ་བདེ་བ་དེ་དང་འཁོར་བའི་ནང་ལ་ཡོད་བསྡད་ཡ་སྡུག་བསྔལ་གཉིས་དེ་ད། ལྡན་འདོད་ཅིག་དང་བྲལ་འདོད་ཅིག་ཡོད་རེད་བ། དེ་ཡིན་དུས་ད་མངོན་པར་འདོད་པའི་གི་ད་ཅིག་གི་འཁོར་བའི་ནང་ལ་ཡོད་བསྡད་ཡ་གི་བདེ་བ་ཅིག་ཡོད་རེད། བདེ་བ་དེ་ཚོ་ཡང་དོན་གཉེར་གྱི་སྲེད་པ་ཅིག་ཡོད་རེད་བ། ད་དེ་ལ་སྲེད་སྲེད་ཟེར། ད་སྲེད་སྲེད་དེ་སྡུག་བསྔལ་གྱི་རྒྱུ་ཆགས་ཀྱི་ཡོད། རང་འབྲས་སྡུག་བསྔལ་ཕྱི་མ་སྐྱེད་བྱེད་ཀྱི་སྡུག་བསྔལ་རྒྱུ་ཆགས་ཀྱི་ཡོད་རེད། ད་དེ་དེ་འདྲ་བའི་གི་འཁོར་བའི་ནང་ཡོད་བསྡད་ཡ་གི་བདེ་བ་དེ་ལ་དོན་དུ་གཉེར་བའི་གི་སྲེད་པ་དེ་ལ་ཡང་ད་རབ་སྐྱེ་གི་རྣམ་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ལ་བརྟེན་ནས་སྲེད་པ་དེ་ལ་བརྟེན་ནས་དེ་ནས་མི་རྣམས་ཀྱིས་རྦད་དེ་ཡུལ་ཡིད་དུ་འོང་བ་ལ་བལྟས་ནས་དེ་ནས་རྦད་དེ་ཡུལ་གྱི་དེ་ཁྱད་པར་གང་ཡོད་པ་ལ་ཕར་ཆགས་པ་སྐྱེས་ནས། དེ་ཅིག་ཆགས་པ་སྐྱེ་ཡ་བྱུང་ན་བསམ་པ་ཅིག་རེད་བ། དེ་འདྲ་བའི་གི་སྲེད་པ་དེ་ཡོད་པའི་ད་སྲེད་སྲེད་དེ་ཡོད་པའི་དབང་གིས་ དེ་ནས་མི་རྣམས་ལ་ཡ་ག་དུས་ཡིན་ནའི་ད་ཅིག་གི་ཡུལ་གྱི་ཆ་ནས་ད་ཡིད་དུ་འོང་བ་ཅིག་མཐོང་སོང་ན་ང་ལ་བྱུང་རོགས་བྱས་ན་བསམ། ང་ལ་བྱུང་རོགས་བྱས་ན་བསམ་པའི་གི་སེམས་ད་ཅིག་གི་འདོད་ཆགས་ཀྱི་ཆ་ལེན་པ་ཟེར་ཅིག་ཡོང་གི་འདུག་བ། ལེན་པ། ང་ལ་བྱུང་རོགས་བྱས་ན་བསམ་པ་ཅིག་ཡོད་རེད་བ། ད་ང་ལ་བྱུང་རོགས་བྱས་ན་བསམ་པའི་གི་སྲེད་པ་ལེན་པ་ད་ཅིག་གི་འདོད་ཆགས་ཀྱི་ཆ་ལེན་པ་དེ་ག་ནས་ཡོང་གི་ལབ་ན། བདེ་བ་ཅིག་གི་དཔལ་འབྱོར་ཡིད་དུ་འོང་བ་ཐོབ་འདོད་ཀྱི་འདོད་པ་ཅིག་ཡོད་རེད་བ། ཅིག་གི་ད་ག་རེ་ཟེར་དེ་བྱུང་འདོད་ཀྱི་བསམ་པ་ཅིག་ཡོད་རེད་བ། འོ་དེ་ལ་བརྟེན་ནས་བྱུང་བ་རེད། དེ་འདྲའི་ཅིག་གི་སྲེད་པ་དང་ལེན་པ་གཉིས་ཡོད་པ་ཡིན་ན། སྲེད་པ་ལེན་པ་གཉིས་ཡོད་པ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོད་རེད་བ། རེད་བ་ཡ། འདོད་ཆགས་དེ་ག་ཚོད་མར་ཤུགས་ཆུང་བའི་དབང་གིས་དེ་ཚོད་ཀྱི་བདེ་བ་ཆེ་ཡོད་རེད། འདོད་ཆགས་དེ་ཡང་ག་ཚོད་ཅིག་ཡང་ཆེ་བ་འབར་བའི་དབང་གིས་དེ་ལ་བརྟེན་པའི་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་འདོད་ཆགས་སྲེད་སྲེད་དེ་ཚོ་སྲེད་སྲེད་ཟེར་ད་དེ་ཚོ་གང་ག་ལོ་དེ་རེད། རབ་ཀྱི་རྣམ་པ། དེ་ཚོ་གི་སྲེད་པ་དེ་ཡོད་པ་ཡིན་ཙང་འདོད་ཆགས་དེ་སྲེད་སྲེད་ཀྱི་རྣམ་པ་དེ་ཡོད་པ། སྲེད་སྲེད་ཀྱི་འདོད་ཆགས་དེ་ཡོད་པ་ཡིན་དུས་དེ་ནས་སོ་སོ་བས་དེ་ག་དུས་ཡིན་ནའི་ཅིག་གི་མཐོང་བ་དང་ལམ་སང་བྱུང་ན་བསམ་པའི་བློ་ཅིག་སླེབས་ཀྱི་ཡོད་རེད་བ། མཐོང་བ་དང་དཔེར་ན་ཡུལ་གྱི་ཆ་ནས་བཟང་པོ་ཞིག་མཐོང་སོང་ལམ་སང་ཁོ་རང་ང་ལ་བྱུང་རོགས་བྱས་ན་བསམ་པའི་བློ་སླེབས་ཀྱི་འདུག་བ། རེད་བ། ང་ལ་དེ་དགོས་ང་ལ་དེ་དགོས་བསམ་པའི་གི་ད་བྱུང་ན་བྱུང་ན་བྱུང་ན་བསམ་པའི་གི་བློ་ཅིག་སླེབས་ཀྱི་འདུག་བ། བྱུང་ན་བྱུང་ན་བསམ་པའི་བློ་དེ་ལ་དེའི་སྔོན་ལ་ཡང་དེ་ཅིག་ཐོབ་འདོད་ཀྱི་ད་ཅིག་གི་ཆགས་པ་ཅིག་རེད་བ། ཐོབ་འདོད་དང་རང་འདོད་དང་ད་དེ་འདྲས་ཀྱི་ཆགས་པ་དེའི་ཀུན་ནས་དེའི་བསམ་པ་དེ་གིས་དེ་ནས་བྱུང་ན་བྱུང་ན་བྱུང་ན་བསམ་པའི་སྲེད་པ་དེ་ཡོང་གི་རེད། དེ་ལ་བརྟེན་ནས་དེ་ནས་སྡུག་བསྔལ་མང་པོ་ཡོང་གི་ཡོད་རེད་བ། དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ག་རེ་ཡོང་གི་རེད། ད་མ་འདོད་པའི་རེད་བ། ད་ཅིག་གི་མ་རག་ན་མ་རག་པའི་སྡུག་བསྔལ་ཡོང་གི་རེད་བ། སོ་སོའི་བསམ་བློ་ནང་ཡོད་པ་ནང་བཞིན་མ་རག་པ་ན་མ་རག་པའི་སྡུག་བསྔལ་ཡོང་གི་རེད་བ། ད་དེ་ལ་ཡང་དོན་དུ་ཞེ་པོ་ཅིག་གཉེར་བའི་དབང་གིས་སྡུག་བསྔལ་ཤུགས་ཆེ་ཅིག་ཡོང་གི་ཐག་ཆོད་རེད་བ་ཡ། དེ་བ་འདོད་ཆགས་ཀྱི་གཞན་དབང་དུ་སོང་ཚར་བའི་རྗེས་ལ་བདེ་བའི་སྐབས་མེད་པ་ཡིན་དུས་ད་འདོད་ཆགས་དེ་སྡུག་བསྔལ་རབ་ཀྱི་ཟེར་རབ་ཀྱི་རྣམ་པ་ཟེར་དེ་རེད། འདོད་ཆགས་དེ་སྡུག་བསྔལ་ཀུན་འབྱུང་གི་རྣམ་པའི་ནང་ལོགས་ལ་ཀུན་འབྱུང་གི་ཁྱད་ཆོས་བཞིའི་ནང་ལོགས་ལ་རབ་ཀྱི་རྣམ་པ། ད་འདོད་ཆགས་ཤུགས་ཆེན་པོ་ཡིན་ན་དེ་ལ་བརྟེན་པའི་སྡུག་བསྔལ་ཤུགས་ཆེ་ཡོང་གི་ཡོད་རེད། ཚོར་བ་སྡུག་བསྔལ་སེམས་ནང་ལ་མ་སྐྱིད་པ་ཤུགས་ཆེ་ཡོང་གི་ཡོད་རེད་རོ། དེ་འདྲ་ཅིག་རེད། དེ། ཡོངས་འཛིན་ག་རེ་ཟེར། སྲེད་འདོད་རྒྱུ་ཡིན་གང་གི་ཕྱིར། མི་རྣམས་ཡུལ་གྱི་ཁྱད་པར་ཡོངས་འཛིན་དེ་ལྡོག་བསམ་པས་བྱས། ད་ཡོངས་འཛིན་ཟེར་དུས་ག་ལ་ད་ལྟ་ཡོངས་འཛིན་ཟེར་དེ་ལེན་པ་འདྲ་པོ་བཞག་དགོས་ཟེར། ད་རྟེན་འབྲེལ་ཡན་ལག་12ནང་སྲེད་པ་ལེན་པ་ཟེར། སྲེད་པ་ལབ་དུས་སྲེད་པ་ལབ་དུས་བདེ་བ་བདེ་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ། རྣམ་སྨིན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་ཟེར་འདུག་ད་ལེན་པ་ལབ་དུས་ག་ལ་ད་ཅིག་གི་ལེན་པ་དེ་ལ་ག་རེ་རེད། ད་ལྟ་བ་ཉེ་བར་ལེན་པ། འདོད་པ་ཉེ་བར་ལེན་པ་ཟེར་ལབ་འགྲོ། འདོད་པ་ཉེ་བར་ལེན་པ། ད་འདོད་པ་ཉེ་བར་ལེན་པ་ལབ་དུས་ག་ལ་འདོད་ཡོན་ལྔ་དེ་བྱུང་ན་ཙང་འདོད་ཡོན་ལྔ་དེ་འདོད་ཡོན་ལྔ་ཡོད་ར། གཟུགས་སྒྲ་དྲི་རོ་རེག་བྱ་ལྔ། ལྔ་པོ་དེ་ཡིད་དུ་འོང་བ་མཐོང་ཡོང་དུས་ག་ལ་ང་ལ་བྱུང་ན་བསམ་པ་ཅིག་ལ་འདོད་པ་ཉེ་བར་ལེན་པ་ཟེར་གི་འདུག་བྱུང་ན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 ་བསམ་པ་ཅིག་ཡོང་གི་རེད་བ། ད་དེ་ཐོབ་འདོད་བདེ་བ་བདེ་འདོད་ཀྱི་བདེ་བ་བདེ་འདོད། སྡུག་བསྔལ་བྲལ་འདོད། དཔལ་འབྱོར་དེ་རང་འདོད། དཔལ་འབྱོར་དེ་ཐོབ་འདོད་ཀྱི་འདོད་པ་དེ་གི་རྩ་བ་དེ་གི་རྒྱུ་བྱས་ནས་ཟེར་གོ་རེད། ད་རྒྱུ་བྱས་ནས་དེ་ནས་ལེན་པ་དེ་ལེན་གྱི་ཡོད་རེད། དེ་ཡིན་དུས་ད་རྒྱུ་འདྲ་བོ་རེད་བ། རྒྱུ་བྱས་ནས་ལེན་པ་དེ་ལེན་གྱི་ཡོད་རེད། འོ་ད་དེ་གི་རྩ་བ་དེ་གི་ད་རྒྱུ་འབྲས་བཤད་ཀྱི་ཡོད་རེད། ད་རྒྱུ་འབྲས་སྲེད་པ་ལེན་པ་གཉིས་ཀྱི་རྒྱུ་བྱས་ནས་འབྲས་བུ་དེ་ད་སྡུག་བསྔལ་མ་གཏོགས་མེད་ཡ་མེད་དེ་ཉིད་རེད་བ། དེ་འདྲས་གསུང་དགོས་ཟེར་ཏེ། དེ་འདྲ་ཡིན་པ་ཡིན་ན་ཟེར། ད་འདི་ལ་ཡང་ལུང་འགལ་འདྲ་བོ་བཏང་བྱས་ནས། ཨ་ནི་ད་ལྟ་ཁྱེད་རང་གིས་སྲིད་པའི་གི་སྲེད་པ་དེ། སྤྱིར་བཏང་སྲེད་པ་ལབ་དུས་འདོད་ཆགས་རེད། སྲིད་པ་ལབ་དུས་འཁོར་བ་རེད་བ། སྤྱིར་བཏང་སྲིད་པ་ལབ་དུས་འཁོར་བ་བྱས། སྲེད་པ་ལབ་དུས་འདོད་ཆགས་རེད་བ། ད་སྲིད་པའི་གི་སྲེད་པ་ཟེར་དུས་ག་ལ་སྲིད་པ་འཁོར་བ་ལབ་ནོ་ལ་ཡང་བདེ་བ་དང་གཅིག་གི་བཟང་པོའི་ཕྱོགས་ལ་ཡང་གཅིག་གི་ཐོབ་འདོད་ཀྱི་འདོད་པ་ཅིག་ཡོད་རེད་བ། འོ་འདི་ལ་སྲེད་སྲེད། དེ་སྡུག་བསྔལ་གྱི་རྒྱུ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཡང་སྲིད་པ་གསུམ་སྡུག་བསྔལ་གྱི་རྒྱུ་བཤད་བཞག་དེ་འགལ་གྱི་རེད་ལབ་ཡིན་ན། དེ་མི་འགལ་བ་ལན་གསུངས་བཞག་པ་དེ་རྩ་བ་དེ་རེད། དེ་ནི་སྲིད་པའི་ག་རེ་ཟ། དེ་ནི་སྲེད་འདོད་གང་ཕྱིར་ཡང་། སྲོག་ཆགས་བདེ་འདོད་ཐོབ་པ་དང་ཟ། བདེ་སྡུག་ཐོབ་པ་དང་། དོར་འདོད་འཇུག་པ་དེ་དག་ནི། འདོད་དང་ཇི་སྲིད་སྲེད་པ་འདོད། ད་དེ་བྱས་ཙང་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་ཡང་སྲེད་པ་ཟེར་འདོད་སྲེད། སྲེད་སྲེད། འཇིག་སྲེད་ཟེར་ཡ་གི་སྲེད་པ་གསུམ་སྡུག་བསྔལ་གྱི་རྒྱུ་བཤད་ཡོད་རེད། ད་ད་ལྟ་དེ་སྲེད་སྲེད་ཁོ་རང་སྡུག་བསྔལ་རྒྱུ་བཤད་ཡོང་དུས་ག་ལ་དེ་གསུམ་བཤད་པ་དེ་དང་འགལ་གྱི་འདུག་ལབ་ན་འགལ་གྱི་མ་རེད། མ་འགལ་བའི་རྒྱུ་མཚན་ག་རེ་ཟེར་ན། སྲིད་པ་འཁོར་བ་ན་ཡོད་བསྡད་ཡ་གི་སྲོག་ཆགས་སོགས་ཀྱིས་རེད་བ། བདེ་བ་བདེ་འདོད་ཀྱི་སྲེད་པ་དེ་ལ་འདོད་སྲེད་དང་། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་ལ་འཇིག་སྲེད་ཟེར་བཤད་ཀྱི་ཡོད་རེད། བྱས་ཙང་སྲེད་པ་གཉིས་འདུག་སྲེད་པ་རེད་བ། བདེ་བ་བདེ་འདོད་ཀྱི་སྲེད་པ་གཅིག་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་གཅིག་རྣམ་སྨིན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་རེད་བ། སྲེད་པ་དེ་ལ་རིགས་གསུམ་བཞག་གི་འདུག་བ། དེ་ཡིན་དུས་ག་ལ་བདེ་བ་བདེ་འདོད་ཀྱི་སྲོག་ཆགས་རྣམས་ལ། ད་སྲོག་ཆགས་སེམས་ཅན་རྣམས་ལ། ད་བདེ་བ་བདེ་འདོད་ཀྱི་བདེ་འདོད། སྲེད་འདོད་ཟེར་དུས་ག་ལ་བདེ་བ་ལྡན་འདོད་ཀྱི་སྲེད་པ་དེ་ལ་སྲེད་འདོད། སྲེད་པའི་འདོད་ཆགས་རེད་བ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་འཇིགས་སྲེད། འདོད་སྲེད་འཇིགས་སྲེད་ཟེར་གཉིས་བཤད་ཀྱི་ཡོད་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་སྲེད་པ་གསུམ་སྡུག་བསྔལ་རྒྱུ་བཤད་པ་དེ་དང་འགལ་གྱི་མ་རེད། དེ་གསུམ་ཆར་ལོ་རེད་བ། སྡུག་བསྔལ་གྱི་རྒྱུ་རེད། རེད་བ། སྲེད་སྲེད་འཇིགས་སྲེད་འདོད་སྲེད་གསུམ་ཆར་ལོ་སྡུག་བསྔལ་གྱི་རྒྱུ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་རྟེན་འབྲེལ་ཡན་ལག་16་ནང་ཚན་གྱུར་པའི་གི་སྲེད་པ་དེ་ལ་སྲེད་པ་སྲེད་པ་ལ་སྲེད་པ་དེ་ལ་བདེ་བ་ལྡན་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ། རྣམ་སྨིན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་གསུམ་བཞག་གི་ཡོད་རེད། དེ་འདོད་ཆགས་གཅིག་བཞག་གི་ཡོད་རེད་བ། འོ་དེ་འདྲས་ཅིག་རེད་ཤག་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ད་དེ། དེ་རེད། ད་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་གི་རབ་ཀྱི་རྣམ་པ་དེ་འགྲོ་རེད། རབ་ཀྱི་རྣམ་པ། འོ་ད་རབ་ཀྱི་རྣམ་པ་འགྲོ་ནས་ད། རྒྱུ་ཀུན་འབྱུང་རབ་ཀྱི་ད་རྐྱེན་ཟེར་དེ་རྗེས་ལ་འགྲོ་ཡ་བྱེད་རེད་བ། རྐྱེན་གྱི་རྣམ་པ་དེ་ད་སྡུག་བསྔལ་གྱི་ཀུན་འབྱུང་བདེན་པའི་གི་ཁྱད་ཆོས་བཞི་ནང་རྐྱེན་ཁྱད་ཆོས་གསུམ་འགྲོ་ཚར་སོང་། ཁྱད་ཆོས་གསུམ་འགྲོ། ད་ཁྱད་ཆོས་བཞི་པ་དེ་རྐྱེན་གྱི་རྣམ་པ་དེ་རྗེས་ལ་འགྲོ་ཡ་བྱེད་རེད་བ། དེ་ནས་ད་ལྟ་དྲི་བ་ཞིག་འདུག་འོ་ཡ་ད་དེ་དྲི་བ་ཞིག་འདུག་རེད་བ། གསུམ་པ་རྣམ་པར་ཤེས་པ་དེ་ཀུན་འབྱུང་བདེན་པ་ཡིན་ནམ་གསུངས་ཤག་ད། གསུམ་པ་རྣམ་པར་ཤེས་པ་ཟེར་དུས་ག་ལ། གསུམ་པ་རྣམ་པར་ཤེས་པ་ཟེར་དུས་དེ་ཡིན་གྱི་རེད་བ། རྟེན་འབྲེལ་ཡན་ལག་12་ནང་ཚན་གྱུར་པའི་གསུམ་པ་རྣམ་ཤེས་ཟེར་གྱི་འདུག་ད་དང་པོ་དང་པོ་དེ། དང་པོ་མ་རིག་པ་རེད་བ། རྟེན་འབྲེལ་ཡན་ལག་12་རྣམ་བཞག་ཡོང་དུས་ག་ལ་དང་པོ་མ་རིག་པ་བྱས། དེ་ནས་གཉིས་པ་འདུ་བྱེད་བྱས། གསུམ་པ་རྣམ་ཤེས་ཟེར་གྱི་རེད་བ། ད་གསུམ་པ་རྣམ་ཤེས་ཟེར་ན་ཀུན་འབྱུང་བདེན་པ་ཆགས་ཀྱི་ཡོད་མ་རེད། རྣམ་ཤེས་ལབ་དུས་ག་ལ་ད་ལྟ་ང་རང་ཚོ། ད་ལྟ་ང་རང་ཚོ་གསོན་པའི་སྐབས་སུ་ཅིག་གི་བག་ཆགས་བཞག་ས་ཅིག་ལ་བཤད་ཀྱི་ཡོད་རེད། བག་ཆགས་ད་ལྟ་དགེ་བ་བཟང་པོ་བསགས་ཡོད་ནའི་འདྲ། མི་དགེ་བ་བསགས་ཡོད་ནའི་འདྲ། ད་མི་དགེ་བ་བསགས་བཞག་པ་དེ་དང་དགེ་བ་བསགས་བཞག་པ་བག་ཆགས་བཞག་ས་ཅིག་ཡོད་རེད་བ། བག་ཆགས་བཞག་ནས་ཅ་བཅོས་ས་འདྲ་བོ་ཅིག་ཡོད་རེད་བ། དེ་ད་ལྟའི་གི་གསུམ་པ་རྣམ་ཤེས་ཟེར་གྱི་ཡོད་རེད། གསུམ་པ་རྣམ་ཤེས་ཟེར་རྣམ་ཤེས་རེད་མ་གཏོགས་དེ་ཀུན་འབྱུང་བདེན་པ་མ་རེད། ཀུན་འབྱུང་བདེན་པ་དེ་ལ་གཉིས་ཡོད་རེད། ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་ཟེར་གཉིས་ཡོད་རེད། དེ་ཡིན་དུས་ག་ལ་ཀུན་འབྱུང་བདེན་པ་རྣམ་པ་གཉིས་པོ་དེ་ག་རེ་བྱ་བ་ཟེར་ན། དེ། རྟེན་འབྲེལ་ཡན་ལག་12་ནང་ཚན་གྱུར་པའི་གི་གཉིས་པ་འདུ་བྱེད་ཀྱི་ལས་དེ་ཀུན་འབྱུང་བདེན་པ་རེད། རེད་བ། བརྒྱད་པ་དེ་བརྒྱད་པ་དང་སྲེད་པ་བརྒྱད་པ་དང་དགུ་པ་གཉིས་དེ་ཀུན་འབྱུང་བདེན་པ་རེད། དེ་ནས་10་པ་དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་བདེན་པ་དེ་ལ་དེ་ནང་རྟེན་འབྲེལ་ཡན་ལག་12་ནང་ཚན་དུ་བཞི་ཡོད་རེད། རེད་བ། བཞི་ཡོད་རེད། སྡེ་ཚན་བཞི་ཡོད་རེད། སྡེ་ཚན་བཞི། ལས་གཉིས་དང་ཉོན་མོངས་གཉིས། འོ་ད་འོ་དེ་རེད། ལས་གཉིས་དང་ཉོན་མོངས་གསུམ། དང་པོ་དང་པོ་རྟེན་འབྲེལ་ཡན་ལག་12་ནང་ཚན་གྱི་མ་རིག་པ་ཅིག་ཡོད་རེད་བ། དེ་ཀུན་འབྱུང་བདེན་པ་རེད། དེ་ནས་གཉིས་པ་འདུ་བྱེད་ལས་དེ་ཀུན་འབྱུང་བདེན་པ་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དེ་ཀུན་འབྱུང་བདེན་པ་རེད། དེ་ནས་10་པ་སྲེད་པ་དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་བདེན་པ་ལ་ཡ་ད་ག་ཚད་ཆགས་སོང་། འདི་ཆགས་སོང་ཨ། ལྔ་ཆགས་ཀྱི་འདུག་ཨ། དང་པོ་དེ་བྱས། གཉིས་པ་དེ་བྱས། བརྒྱད་པ་དེ་བྱས། དགུ་པ་དེ་བྱས། 10་པ་དེ། གཞན་པ་དེ་ཚོ་གཞན་པ་དེ་ཚོ་གང་ལ་སྡུག་བསྔལ་བདེན་པ་བཞག་ཡོད་རེད་བ། སྡུག་བསྔལ་བདེན་པ། ལྷག་མ་རྣམས་ནི་སྡུག་བསྔལ་ལོ་ཟེར་དོ། ལྷག་མ་རྣམས་ནི་སྡུག་བསྔལ་ལོ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་10་པ་ལས་ཡིན་ནོ། ལྷག་མ་རྣམས་ནི་སྡུག་བསྔལ་ལོ་ཟེར་སྡུག་བསྔལ་བའི་རང་བཞིན་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་རྣམ་ཤེས་དེ། ཀུན་འབྱུང་མ་ཡིན་ལ། ཀུན་འབྱུང་ལ་ལས་ཡིན་དགོས་རེད། ཡང་ན་ཀུན་འབྱུང་ལ་ལས་ཡིན་དགོས་རེད། ཡང་ན་ཀུན་འབྱུང་ལ་ཉོན་མོངས་ཡིན་དགོས་རེད། དེ་གཉིས་གང་ཡང་མ་ཡིན་པའི་ཀུན་འབྱུང་བཞག་མི་འདུག་བ། བཞག་ཡ་ལ། ཀུན་འབྱུང་ལ་གཉིས། འོ་ཡ་དེ་འདྲ་ཡིན།